ངས་ཁྱོད་ཅིག་སྟེར་ཁྱོད་ངས་ཁྱོད་ཅིག་སྟེར་ཁྱོད་ཅིག་ཁུར། ཕུ་རུང་རིང་བ་དེ་འདྲ་ཡོད་ན་རེད། ཕུ་རུང་རིང་བ། ཕུ་རུང་ཆེ་དེ། ཆེ་ཤོས་དེ་ག་རེ་རེད། གོས་ཆེ་ཤོས་དེ་ག་རེ། ཆེ་ཤོས་ཅན་གོ་འདི། ཆེ་ཤོས་ཅན་གོ་འདི་ས་ངས་ཁྱོད་འདི་ཞིག་ལ་ཡ། ཆ་ཆེ་ཤོས་དེ་ཆ་ཆེ་ཤོས། ཆ་ཚད་ཆེ་དགོས་ནི་ཞིག་ཁོ་ཆ་ཚད་ཆེ་དགོས། བེ་རྫོང་ཁུ་ཆུང་ཅེ་ཡིན་ཟེར་ག་ཁྱེད་གོང་ན། ང་འདི་རིན་པ་མི་དགོས་འདི་ངས་ཁྱོད་ཅིག་སྟེར། ང་འདི་ན་ར་དགའ་ས་རུ་ཁྱོད་རུ། ཁྱོད་ཉིན་མོ་ཅན་པོ་མིན་ནི། ཉིན་མོ་ཅན་པོ། ཨོ་འདི་ཉིན་མོ་ཅན་པོ། ཨོ། ཉིན་མོ་ཡིན་འདི། ཡོ་ཆེ་པོ་ཡོ། ཆེ་པོ་ཡིན། ཆེ་བ་དེ་སྐོར་དེ་ང་ཆེ་བ་མི་ཆེན་པོ་ཡོད་ར་བ་ང་། ཡ་ཡ། མི་ཆེ་པོ་དང་མི་ཆུང་ཆུང་སྐད་ཆ་ཆགས་དགོས། མི་ཆེ་པོ་དང་། ཡ་ཁོ་དེ་གོང་ནས་འགྲོ་བ་ས་མ་འདྲ་ཡ་ཆེ་པོ། 卡不卡？卡的话大家说一下，卡的话大家说一下，应该不卡。 ང་སྙན་ཚིག་ལ་མགོ་འོང་འགྲོ་གི་ཡིན། ཡུམ་དམ་པ་ད་ཚ་ནི་རེད་ཨ། ཁྱེད་ཀྱིས་བཟུང་ཨ། ཨོ་ཡ། ཨོ་ཡ། ཚང་མ་གང་སྙན་ཚིག་ལ་མགོ་འོ་མི་འཁྲུངས་གི་ཚུལ། ད་ཁྱེད་རེད་མ་སྐད་ཡོད་པ་ཆུ་ད་ཆུ། སྐེ་རགས་ང་ཚོ་ཨ་མདོ་གི་སྐེ་རགས་འདི་འདྲ་ཅང་རེད། ཨ་མདོ་སྐེ་རགས་ཅང་གོ་འདུག་གོ། ཨ་མདོ་སྐེ་རགས་ཅན་གོ་ནི་རེད་ཨ། ཨོ་མདོ་ཁ་ལ། ང་ཅི་དོ་ཨ། ཨོ་མདོ་ཁ་ལ། ང་ཨོ་མདོ་ཁ་མ་སྐྱེ་ཨ་སྐེ་རགས། ཡར་ག་ནི་སོང་ནས་ཡར་དེ་རྩྭ་ཟ་ཡར་དེ་ཆུ་འཐུང་ཡར་དེ་གོ་ཟས་གོན་གོ་ནི་རེད་ཨ་གྲོགས་པོ་ཚོ། 卡还是不卡啊？看你嘎嘎说，哦呀，那个那个，关注了吗？关注了的扣个八，我看一下。你看这里拍给的。 ཡ་པར་དུ་རྒྱུ་པར་དུ་རྒྱུ་ང་ཉ་པར་དུ་རྒྱུ། ཨེ་ད་འོ་ཅི་ཧུན་ནན་ཀྲུང་ཡེ་ཁི། ཧུན་ནན་ཀྲུང་ཡེ་ཁི། ཧུན་ནན་ཀྲུང་ཡེ་ཁི། ང་རེད་མི་འདུག་ཁ་ཆོ། མི་རེད་གི། ཨོ་ཤ་བ་ཆུ་ཀ་ཡོང་བ་ཡོང་བ་ཡེ་ཆུ་ཀ། ཚང་མ་དོ་ཁུར་གྱིས་ཡ། ཚང་མ་དོ་ཁུར་གྱིས་དོ་ཁུར་གྱིས་ཚང་མ། ཡ་བཀྲ་ཤིས་བདེ་ལེགས། ས་གནས་ཀྱི་མི་ཚང་མ་ཡར་མར་རྒྱུག་སྐུལ་བྱོས་ཡ། ས་གནས་ཀྱི་མི་ཚང་མ་ཡར་མར་རྒྱུག་སྐུལ་བྱོས། མཚོ་ལྷོ་གི། མཚོ་ལྷོ་ཁུལ་གཏོགས་ཀྱི་མྱི་ཚང་མ། བྱས་ན་ཨ་འདྲ་ཨ་འདྲ་བྱས་ན་མ་རེད། ཁྱེད་ཚོ་འདི་འདྲ་བྱས་ན་མ་རེད། འདི་འདྲ་བྱས་ན་མ་རེད། འདི་འདྲ་འདི་འདྲ་བྱས་ན་རེད། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ་ཧྲ་གི་ཧྲ་གི་ཧྲ་གི་བཟང་གི་བཟང་གི་ཨོ་ཡ། འདི་སྦྱིན་བདག་རེད། ཨོ་སྦྱིན་བདག་ཆེན་མོ་ཨོ་ཡ། ཁོས་སོང་ན་སྒོར་མོ་ག་ཚད་རེད་འདུག་སྐར་ཆ་གསུམ་པོ་སྒོར་མོ་ད། ཡ་ཡ། སྐར་ཆ་གསུམ་པོ་ད། 600 600ཡིན་ན་ཆོག 600 600། 6311། ལ་ལ་ཆོག་ཨ་ལེ་ཨ་ལེ་ད་600། ཡ་ཡ་ཡ་ཧྲ་གི་ཧྲ་གི། ཨ་ལེ་སྟོང་བཟོ་རེད་སྟོང་། ད་ག་ནས་འགྲོ་དགོས་ནི་རེད། རྒྱུན་དུ་སྟོང་ཡིན་ཟེར་དེ་རིང་ཁྱོད་600བྱས་ནས་ཟེར། 600 600། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ད་སྟོང་རྩིས་རྒྱབ་སྟོང་རྩིས་རྒྱབ་ཡ་ངས་ཁྱོད་རྒྱབ་སྐྱོར་རེད། ད་རྒྱུན་དུ་ག་ཚད་ཡིན་ན།